ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན་ལ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་64ཙམ་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་དང་མཚན། གསུང་སོགས་རྦད་དེ་བོད་ནང་དུ་བཀག་སྡོམ་བྱས་ཡོད་པ་རེད་ལ། དམིགས་བསལ་གྱིས་བརྡ་འཕྲིན་བརྒྱུད་ལམ་དུ་སྐུ་པར་སྤེལ་བ་ཡིས་འཛིན་བཟུང་བྱས་ཡོད་པ་ལ་སོགས་པའི་གནས་ཚུལ་ཡང་མུ་མཐུད་ནས་ཡོང་གི་ཡོད། ཡིན་ན་ཡང་ལོ་རེ་རེ་ལ་སྐུའི་འཁྲུངས་སྐར་སླེབས་ཐེངས་རེ་ལ་བོད་མི་ཚོས་རྣམ་པ་དང་ཐབས་ལམ་འདྲ་མིན་གྱི་ཐོག་ནས་དྲ་ལམ་དུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་མཐོང་རྒྱུ་འདུག། ད་ལོ་ཡང་བོད་ནང་གི་དྲ་ལམ་དུ་འཁྲུངས་སྐར་སྲུང་བརྩི་བྱེད་མཁན་མང་པོ་ཡོད་པའི་ནང་ནས་དྲ་སྣང་གི་བོད་ཀྱིས་ཁག་ཅིག་བདམས་པ་ཡིན་ན། དཔེར་ན་དྲ་གྲགས་འདིས། བདེན་པ་ཉིད་རྒྱལ་གྱུར་ཅིག་ཅེས་སྐུ་པར་འདི་འདྲ་ཞིག་བཞེངས་འདུག། ཡང་གོང་ས་མཆོག་གི་གཤོག་ཟུང་གི་པར་ཞིག་དང་ཕྱི་ཟླ་7པའི་ཚེས་6གི་རྩིས་ཐོའི་པར་ཞིག་བཅས་བཀོད་དེ། ས་ཆེན་པོའི་སྟེང་གི་ཐུབ་པའི་སྲས་མཆོག་89སུ་སྐུ་ཚེ་བསྐལ་བརྒྱར་བརྟན་ཞེས་བྲིས་འདུག། ཡང་དྲ་གྲགས་ཤིག་གིས། མཐའ་གཉིས་བྲལ་དབུ་མའི་ལྷ་ལམ་དུ། བྱ་ཁྲུང་ཁྲུང་སྟོང་ཉིད་གཤོག་པ་ཅན། ཡར་འཕུར་ནས་སྒྲུབ་གནས་གླིང་ཕྲན་འགར། མར་བབས་ནས་རྟེན་འབྲེལ་ཞབས་རྗེས་བཞག། བྱ་ལྷ་བྱ་ཁྲུང་ཁྲུང་དཀར་མོ་ལགས། གསུང་སྐད་གྲགས་ས་ལ་ཞི་བདེ་འཕེལ། ཡུལ་གར་འཕུར་ས་ལ་བདེ་སྐྱིད་རྒྱས། བྱ་ཁྱེད་ཉིད་ཀུན་ཏུ་བཀྲ་ཤིས་ཤོག། གཞས་ཚིག་ཅིག་ལས་ཤེས། བོད་གངས་ཅན་པའི་ཁོག་པའི་སྙིང་། དཔྲལ་བའི་མིག་ཅེས་བྲིས་འདུག། ཡང་དྲ་གྲགས་ཅིག་གིས། བདུན་ཚེགས་དྲུག་སྐུ་ཡི་འཁྲུངས་སྐར་བསུ་ཞེས་དང་། ཡང་ལག་པའི་ནང་ལ་ཕོ་བྲང་པོ་ཏཱ་ལ་ཡི་ཡང་སྟེང་དུ་སྤྱན་རས་གཟིགས་ཀྱི་སྐུ་ཡོད་པའི་པར་ཞིག་བཟུང་ཡོད་པ་འདིའི་ཐོག་ལ། སྨྲ་བརྗོད་ཀྱིས་གསལ་ཐབས་མེད་པ་དག་རྟགས་རིགས་གཅིག་གིས་མཚོན་པར་བྱ། བདུན་དྲུག་ཞེས་བྲིས་ཏེ་འཁྲུངས་སྐར་གྱི་སྤྲུལ་སྐུ་ཞིག་བཞེངས་འདུག། ཡང་དྲ་གྲགས་ཤིག་གིས་རྒྱང་རིང་གི་ཨ་ཅོ་ལགས། མི་སེམས་ལ་ཞི་བ་སྩོལ་བའི་ཁྱེད་རང་། དངོས་གནས་སྐུ་ཚེ་བསྐལ་པའི་མཐའི་བར་དུ་བརྟན་དགོས་ཡོད་ཅེས་དང་། ཡང་དྲ་གྲགས་ཤིག་གིས་གོང་ས་མཆོག་གི་ཞབས་ཟུང་གི་པར་ཞིག་བཞག་སྟེ་བགྲེས་སོང་གི་བྱང་ཆུབ་སེམས་དཔའ་ལགས། ཁྱེད་ཀྱི་འཁྲུངས་སྐར་བསུ། སྐུ་ལུས་གསེར་གྱི་ཉི་མ་ཞལ་མཇལ་ཡོང་བ་སྨོན་ཞེས་དང་། ཡང་དྲ་གྲགས་ཤིག་གིས་མི་ཚོས་བཤད་ན་ཁྱེད་སྐུ་འཁྲུངས་པ་ནས་ས་ཆེན་པོ་འདི་ལ་བྱམས་དང་བརྩེ་བའི་དྲོད་ཁོལ་དབུ་བརྙེས་པ་རེད་ཟེར། 89ཞེས་བྲིས་འདུག། ཡང་དྲ་གྲགས་ཤིག་གིས་སྐྱེས་པ་འདི་ནས་མིག་མ་ཟུམ་པའི་སྔོན་ཞིག་ལ་བླ་མ་ཁོང་གི་འཛུམ་གྱི་དཀྱིལ་འཁོར་མཇལ་ཐུབ་པ་བྱུང་ན། སང་ཉིན་དུར་སར་འཁོད་ཀྱང་ཞེ་བློ་བདེ་ལགས་ཞེས་བྲིས་ཏེ་གོང་ས་མཆོག་གི་གཤོག་ཟུང་གི་སྐུ་པར་ཞིག་བཞེངས་འདུག། ཡང་གོང་ས་མཆོག་གི་ཞལ་གཅིག་པའི་སྐུ་པར་དང་གོང་ས་མཆོག་གི་མཚན་རྟགས་ཡོད་པའི་པར་ཞིག་བཞག་སྟེ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་བྲིས་འདུག། ཡང་སྐུ་ཚེ་བརྟན་ལྟ་བུ་དང་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལྟ་བུ། སྐུ་ཚེ་བརྟན་པར་སྨོན་ཞེས་ཐབས་དང་ཤེས་རབ་བེད་སྤྱོད་བཏང་ནས་སྐུ་པར་དང་ཡི་གེ་སོགས་ཀྱི་སེམས་ཚོར་སྣ་ཚོགས་པ་སྦྱར་ཏེ། རྒྱ་ནག་གཞུང་གིས་དམ་དྲག་བྱས་པ་ལ་མ་བརྟེན་པར་བོད་ནང་གི་བོད་མི་ཚོས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དེ་ལོ་རེ་རེ་ལ་འདི་ལྟར་སྲུང་བརྩི་བྱེད་བཞིན་པ་རེད། ཡང་ཨ་རིའི་ནང་གི་དཔེ་མཛོད་ཁང་ཁག་ཏུ་བྱིས་པ་ཚོ་ལ་དམིགས་པའི་Story Time ཞེས་པའི་ལུགས་སྲོལ་ཞིག་ཡོད་པ་དེ་ལྟར་དུ། བོད་ཀྱི་བུད་མེད་ཅིག་གིས་ཡིན་ན་ཡང་ཨ་མི་རི་ཀ་གི་ས་གནས་ཀྱི་དཔེ་མཛོད་ཁ་ཤས་ཀྱི་ནང་དུ་མཉམ་ལས་ཀྱི་ཐོག་ནས་Tibetan Story Time ཞེས་པ་ཞིག་འགོ་འཛུགས་བཞིན་པ་རེད་འདུག། ཨ་རིའི་སན་ཧྥ་རན་སི་སི་ཀོ་ཡི་Contra Costa County Library ཞེས་རྫོང་གི་དཔེ་མཛོད་ཁང་གི་དྲ་ཚིགས་ནང་གནས་ཚུལ་བཀོད་པའི་ནང་། ཁོ་ཚོའི་དཔེ་མཛོད་ཁང་དུ་ཕྱི་ཟླ་7པའི་ཚེས་20གཟའ་སྤེན་པའི་ཉིན་ལ་བོད་སྐད་བྱིས་སྒྲུང་ཉིན་མོ་ཞེས་བྱིས་པ་ཚོ་ལ་བོད་སྐད་ཀྱི་བྱིས་སྒྲུང་དང་གཞས། རྩེད་མོ་སོགས་ཡོད་པའི་ལས་རིམ་ཞིག་ཡོད་པ་གསལ་བསྒྲགས་སྤེལ་འདུག། འདི་ནི་ཨ་རིའི་དཔེ་མཛོད་ཁང་ཁག་ཏུ་བྱིས་པ་ཚོ་ལ་Story Time ཞེས་པའི་ལུགས་སྲོལ་ཞིག་ཡོད་པ་དེ་ད་ལྟ་བོད་སྐད་ནང་དུ་འགོ་འཛུགས་བཞིན་པ་རེད་འདུག། གནས་ཚུལ་རྩད་གཅོད་བྱེད་པའི་སྐབས་སུ་འདི་ནི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ལྷ་མོ་མཚོ་ལགས་ཀྱིས་གཙོ་སྐྱོང་ཞུ་བཞིན་པ་རེད་འདུག། བོད་ཡིག་ཏུ་གསལ་བསྒྲགས་སྤེལ་བ་ལྟར་ན། རྫོང་མཁར་འདིའི་དཔེ་མཛོད་ཁང་གཞན་ཁག་ཏུ་ཡང་དེ་མཚུངས་ཀྱིས་བོད་སྐད་བྱིས་སྒྲུང་ཉིན་མོ་འཛུགས་བཞིན་པ་རེད། ལྷ་མོ་མཚོ་ལགས་ཀྱིས་བརྗོད་ན། སན་ཧྥ་རན་སི་སི་ཀོ་ཡི་Bay Area ཡོད་པའི་གནས་སྡོད་བོད་མི་ཚོ་ལ་ཏར་འཕྲིན་Telegram ཚོགས་པ་ཞིག་ཡོད་པ་དེའི་ནང་དུ་བོད་སྐད་བྱིས་སྒྲུང་ཉིན་མོ་Tibetan Story Time དེ་དཔེ་མཛོད་གང་དུ་དུས་ཚོད་ནམ་ཞིག་ལ་ཡོད་པའི་སྐོར་ནས་ཁྱབ་བསྒྲགས་སྤེལ་བཞིན་པ་རེད་ལ། དེ་བརྒྱུད་དེ་ལྷ་མོ་མཚོ་ལགས་ལ་འབྲེལ་བ་ཡང་ཞུ་ཐུབ་ཀྱི་ཡོད་པ་གསུང་གི་འདུག། དེ་ནས་ཡང་ཉེ་བའི་ཆར་Google ཡིག་སྒྱུར་དུ་བོད་ཡིག་ཡིག་སྒྱུར་བྱུང་བ་དེ་ལ་བོད་མི་ཚོས་དགའ་ཚོར་ཆེན་པོ་གི་ཐོག་ནས་འགྲེམས་སྤེལ་བྱེད་བཞིན་པ་དེ་གསར་བ་གང་ཡང་མ་རེད་དེ། ཡང་Google གི་ནང་བོད་ཡིག་ཡིག་སྒྱུར་བྱུང་བའི་བརྒྱུད་རིམ་ངེས་ཅན་ཞིག་བརྒྱུད་ཡོད་པ་དང་། ད་ལྟ་གློ་བུར་དུ་Google གི་ནང་དུ་བོད་ཡིག་ཡིག་སྒྱུར་བྱུང་བ་འདིའི་ཐད་ལ། འདིའི་ཐད་ཀྱི་ཆེད་མཁས་པ་དང་། དགེ་བཤེས་སྨོན་ལམ་ལགས་ལ་ང་ཚོས་ཞིབ་ཕྲ་ཅིག་ངོ་སྤྲོད་གནང་རོགས་ཞུས་ཡོད། ཁྱེད་རང་གི་དྲི་བ་རྣམ་པ་གཞིར་བཟུང་བྱས་ནས། ང་རང་ཚོ་ད་བོད་པ་མང་པོ་ཅིག་གིས་ད་མགོ་ཚོས་ལ་དང་མ་ཚོས་ལ་མང་པོ་ཅིག་གིས་ཡར་མར་མང་པོ་ཅིག་གིས་ཞེ་པོ་ཅིག་བཤད་བསྡད་ཀྱི་འདུག། འདི་འདྲ་སོང་ཙང་ངས་དེ་ལ་ཡ་ཅིག་གསལ་བཤད་ཅིག་ཞུས་པ་ཡིན་ན། དེ་རང་གཞན་ཚང་མ་ལོ་ལ་ཡ་ཅིག་ཕན་ཐོགས་ཅིག་མི་ཡོང་ངས་བསམ་བྱུང་། Google གི་ད་སྐད་ཡིག་ཕལ་ཆེར་110འདུག་ཁ་སྣོན་བྱེད་ཐུབ་ཡག་རེད། འདི་དེ་འདྲའི་ཅིག་བྱེད་ཐུབ་ཡག་གི་བརྒྱུད་རིམ་འདྲ་བོ་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། འདི་ང་ཚོས་Google གི་PaLM ཟེར་ཡག་ཅིག་རེད་པ། Pathways Language Model ཟེར་ཡ་ཞིག་རེད་པ། ཁོ་ད་བརྒྱུད་ལམ་གྱི་སྐད་ཡིག་གི་དཔེ་གཞི་ཟེར་ཡ་ཞིག་དེ་འདྲ་ཞིག་ད་འདས་པའི་ལོ་ངོ་གཅིག་གཉིས་ཅིག་གི་ནང་ལོགས་ལ་ད་ཁོ་སྐད་མཛོད་ཆེན་པོ་ཞེ་པོ་ཅིག་ཁོ་ཚོ་གིས་བཟོས་པ་རེད། ད་འདི་འདྲ་བོ་ཆ་བཞག་པ་ན་ཕལ་ཆེར་ཨ་རིའི་སྒོར་མོ་ས་ཡ་100ནས་ཐེར་འབུམ་བར་འགྲོ་སོང་བཏང་བྱས། ད་འདིའི་གི་ཤུགས་རྐྱེན་དང་ནུས་པ་ལ་བརྟེན་བྱས་ཨ་ནི་དེ་ནས་ད་ལྟ་ན་ཁོ་ཚོ་གི་ད་ལྟ་སྐད་ཡིག་མང་པོ་ཞེ་པོ་ཅིག་གི་ཡིག་སྒྱུར་བྱེད་ཡ་ལ་སོགས་པའི་ལས་ཀ་མང་པོ་ཅིག་གི་ད་དམིགས་བསལ་གྱི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད། གུ་གལ་གྱི་སྐད་ཡིག་110ཁ་སྣོན་བྱས་པ་རེད་མ་གཏོགས་ད་ང་ཚོས་བོད་ཡིག་ལ་ཡ་དམིགས་བསལ་བྱས་པ་དང་ཨ་ནི་ང་ཚོ་དེ་ཅིག་གི་བོད་པ་ཁ་ཤས་ཀྱིས་ཅིག་གི་ཞེ་པོ་འཇོན་བཞག་པ་དེ་འདྲ་སྐད་མ་རེད། ཁོ་དངོས་ཡོད་ཀྱི་གནས་ཚུལ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འཕྲུལ་ལས་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བ་རེད། ཨ་ནི་དེ་ནས་སྐད་ཡིག་110དེ་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱལ་ཁབ་མེད་པ་དང་ཨ་ནི་ཅིག་མཐུན་རྐྱེན་ཞན་པ་དང་མི་གྲངས་ཉུང་བ་ཉུང་མཐའ་ལ་ཡ་ཨ་ནི་སྐད་ཡིག་20ནས་30གི་བར་དེ་ལུང་པའི་ཆ་ནས་ཡིན་པ་ཡིན་ན་རེད། བེད་སྤྱོད་གཏོང་མཁན་ཆ་ནས་ན་ཧ་ཅང་གི་ཉུང་ཉུང་འགྱུར་དེ་འདྲ་མང་པོ་ཡོད། སྐད་ཡིག་110དེ་ནང་ནས་ངས་དེ་དཔེ་མཚོན་སྐད་ཡིག་10འདྲ་བོ་ཅིག་ཆ་བཞག་པ་ཡིན་ན། གོ་མི་ཟེར་མཁན་དེ་ལ་ད་མི་གྲངས་བེད་སྤྱོད་བཏང་མཁན་ཁོ་རང་འབུམ་1ལྷག་ཙམ་ལས་ཡོད་མ་རེད། ད་དེ་ནས་རྣམ་པ་ཚོ་གིས་དེ་ལ་གཟིགས་པ་ཡིན་ན་མི་གྲངས་དེ་ཚོ་གི་ཆ་ནས་ཧ་ཅང་ཉུང་ཉུང་རེད། སྔོན་མ་ཡིན་ན་གུ་གལ་གྱི་གཙོ་བོ་དེ་སྐད་ཡིག་དེ་ཚོ་བེད་སྤྱོད་གཏོང་སྟངས་དེ་དང་ཁོ་ཚོ་གི་ལས་ཀའི་བརྒྱུད་རིམ་དེ་མི་འབོར་གྱི་ཆ་ནས་བརྩིས་ཡོད་རེད། ད་དེང་སང་དེ་འཕྲུལ་ལས་དེ་འགྱུར་བ་ཞེ་པོ་ཅིག་ཕྱིན་དུས་ཙང་ནས་ཨ་ནི་ད་གུ་གལ་གྱིས་སྐད་ཡིག་མང་པོ་ཞེ་པོ་ཞིག་བཟོ་གི་ཡོད་པ་མ་ཟད་པའི་ད་དུང་སྐད་ཡིག་1000ཡན་མ་ཅིག་ཁོ་ཚོས་བཟོ་ཡ་གི་འཆར་གཞི་བསྒྲིགས་བྱས་འདུག་ཟེར་རེད། གུ་གལ་གྱི་ཡིག་སྒྱུར་མ་ལག་འདི་གི་བརྒྱུད་རིམ་གྱི་ཐོག་ལ་ཡ་ཨ་ནི་གུ་གལ་ནང་ལོགས་ལ་ཡ་ད་ལྟ་དེ་ང་རང་ཚོ་ཕྱག་ལས་གནང་མཁན་ད་ལྟ་ང་ཚོ་བོད་པ་བུ་མོ་དེ་བསོད་ནམས་ལགས་ཀྱིས་སྔོན་མ་ནས་འདི་སྒང་ལ་ཡ་ད་མོ་རང་ཅིག་དཀའ་ལས་རྒྱག་ཡ་དང་ཡང་མ་འབྲེལ་བ་བྱས་དེ་འདྲ་མང་པོ་བྱས་ཡོད་རེད། ཨ་ནི་ང་ཚོའི་བོད་སྐད་གུ་གལ་ལ་འགྲོ་དུས་དུ་ཅིག་གལ་ཆེན་པོ་ཡིན་པ་དང་ཨ་ནི་ང་ཚོའི་ཚིག་མཛོད་དེ་འདྲ་ཕུལ་བ་རེད། ཨ་ནི་དེ་ནས་ང་རང་ཚོ་ད་ལྟ་དེ་བོད་ནང་ལོགས་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ཚོས་གུ་གལ་ལ་ཕེབས་བྱས་དེ་འདྲའི་སྐོར་ལ་ཡ་བཀའ་མོལ་དེ་འདྲ་ལོ་མང་པོ་སྔོན་ནས་དེ་འདྲ་ཞུས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་ཨ་ནི་སྲིད་སྐྱོང་གི་ད་ང་ཚོའི་བར་ལ་ཡ་སྐད་ཆ་དེ་འདྲ་བྱུང་། ཨ་ནི་གུ་གལ་གྱི་ཡིག་སྒྱུར་མ་ལག་དེ་ད་ཅིག་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ཤུགས་བརྒྱབ་ནས་ཡར་རྒྱས་བཏང་ཡོད་དམ་མེད། འདི་ཚོའི་སྐོར་ལ་སྐད་ཆ་དེ་འདྲ་ང་ཚོས་དེ་གྲོས་མོལ་དེ་འདྲ་བྱུང་། ཨ་ནི་སྐབས་དེ་དུས་གུ་གལ་ག་རེ་ཟེར་བ་རེད་ཟེར་ན་འདི་ལ་ཡང་འགྲོ་སོང་འདི་ཨ་རིའི་ཌོ་ལར་ས་ཡ་60ཟིན་གྱི་རེད་ཟེར་ཁོ་ཚོས་སྐད་ཆ་དེ་བཤད་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་དེ་ལག་པ་འཆང་ཐུབ་ཀྱི་ཡོད་མ་རེད་པ་ཁོ། ཡིན་ནའི་དེ་རྗེས་ཀྱི་ཅིག་ཤུགས་ཐེབས་འགྲོ་ཡ་འགྲོ་དེ་འདྲའི་སྐད་མ་རེད་ཁོ། གང་ཡིན་ཟེར་ན་ད་ལྟ་གི་གོང་དུ་ཞུས་པ་གཞིར་བཟུང་གི་རྩ་བའི་གི་གློག་གི་ད་ལྟ་གི་Large Language Model ཟེར་ཡ་ཅིག་རེད་པ། LLM ཟེར་མཁན། ད་འདིའི་འགྱུར་བ་ཞེ་པོ་ཅིག་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ད་སྐད་ཡིག་དེ་ཅིག་དེ་འདྲ་ཅིག་ཆགས་པ་རེད་མ་གཏོགས། དེ་ཅིག་ལྟ་བ་མི་ཁ་ཤས་ཅིག་གིས་དཀའ་ལས་བརྒྱབ་ནས་ཡོང་བ་དེ་འདྲའི་འདྲ་བོ་ཅིག་མ་རེད། དེ་ང་ཚོ་བོད་པ་ཚོས་ཅིག་གནས་སྟངས་དེ་ཚོ་ཡག་པོ་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ཡང་དགེ་བཤེས་སྨོན་ལམ་ལགས་ཀྱིས་བརྗོད་ན། གུ་གལ་ཡིག་སྒྱུར་གྱི་ནང་བཞིན་ཡིག་སྒྱུར་མ་ལག་ཆེ་ཤོས་མང་ཆེ་ཤོས་དེ་གཅིག་པ་ཡིན་ན་ཡང་། བོད་ཡིག་ལ་ཡིག་སྒྱུར་གྱི་བརྡ་སྤྲོད་དང་ཚིག་སྒྲོམ་དེ་ཚོ་སྐད་ཡིག་གཞན་པ་གི་ཤུགས་རྐྱེན་ཐེབས་བཞིན་པ་བཤད་ཀྱི་འདུག་ཨ་ནི་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། གཟའ་ཕུར་བུའི་ཉིན་གྱི་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན།